ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. ད་དེ་རིང་ངའི་བི་ཌིའོ་འདི་ག་འདི་ག་ལ་ཡིན་ལབ་ན། ཁ་སང་ངེད་ཀྱི་ནའི་ཀ་ནས་ར་ཅ་ལག་ཅིག་ཅ་ལག་ལབ་ནས་ད་ངའི་སི་ཀིན་ཀེར་ཁ་ཤས་ཅིག་མངགས་ཡིན་ར། ཨ་ནི་འོ་འདི་ག་ཅིག་ད་དེ་རིང་ཅ་ལག་དེ་ཚོ་སླེབས་སོང་བ། ད་ཁ་སང་ནས་ཧོལ་བྱེད་དགོས་བསམ་སོང་། ཨ་ནི་བྱས་རག་མ་སོང་། ག་ཅི་ལབ་ན་ནའི་ཀ་ནས་ཅ་ལག་མངགས་དུས་གོ་དུས་ཚང་མ་མཉམ་དུ་སླེབས་མི་འདུག་ཨ། ཁོ་ཁ་སང་ང་འདི་སླེབས་སོང་ར། ཅ་ལག་སྣ་ཁ་གསུམ་མཉམ་དུ་སླེབས་སོང་ར། ཨ་ནི་དེ་རིང་འདི་སླེབས་སོང་། ཨ་ནི་འོ་འདི་གི་ད་ང་དེ་རིང་ནའི་ཀ་གི་ངའི་ཅ་ལག་ག་རེ་ཉོས་ནས་འོ་འདི་གི་ཧོལ་བྱེད་དགོས་བསམ་སོང་། དེ་རིང་ནའི་ཀ་ནས་ཅ་ལག་མངགས་རྒྱུ་བོག་སི་གཉིས་ཡོད་རེད། ད་འདི་ང་གཞི་ནས་ད་འདི་དེ་རིང་ཁ་ཕྱེ་ཡིན། ཨ་ནི་འདི་ཁ་ཡང་མ་ཕྱེ་སྔོན་ལ་རྣམ་པ་ཚོ་ལ་ག་རེ་ཞུ་ཡས་ཡིན་ལབ་ན། ཨ་ནི་གལ་སྲིད་ངའི་ཅེ་ནལ་ནང་ལ་ཐེངས་དང་པོ་གཟིགས་མཁན་ཡིན་ན། ཨ་ནི་སྐུ་མཁྱེན་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་གནང་རོགས་གནང་ལབ་ཡ་ཡིན། སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་ལབ་ཡ་ཡིན། ཨ་ནི་ད་འདི་ཁ་ཕྱེ་འོ་ར། ད་ག་རེ་ག་རེ་མངགས་འདུག་ནའི་ཀ་ག་ཅི། ཨ་ནི་འདི་ངའི་ག་ཅི་ད་ཨན་བོག་སིང་ག་ཅི་བི་ཌིའོ་ཐེངས་དང་པོ་འདི་རེད། ཁ་ཕྱེ་ལྟ་འོ་ར། ག་རེ་ག་རེ་འདུག་འདི་ནང་ལ། ཨ་ནི་ཧོལ་བྱས་ཡིན་ད་ད། Let's start. ད་ངས་ག་རེ་ག་རེ་མངགས་ཡིན་ལབ་ན་ར་བས། དང་པོ་ངས་ལ་དང་ཤོས་ནི་ངས་འདི་མངགས་ཡིན། འོ། འདི་མངགས་ཡིན་ཏེ། ཨོ་ལེ་ག་ཅི། རི་ཊ་ནོལ་24། འདི་མངགས་ཡིན། འདི་ནའིཊ་མོའི་ཅི་རའི་ཛར་རེད། ནའིཊ་ཀི་རིམ་རེད། ང་ནའིཊ་ཀི་རིམ་བཟོ་ས་འོ་འདི་གི་འདི་མངགས་ཡིན། ཨ་ནི་ནམ་རྒྱུན་ནས་མ་གཞི་ནས་ང་ཨོ་ལེ་ག་ཅི་ཀམ་པ་ནི་འདི་ང་དགའ་བོ་ཡོད་ར། ད་འདི་རྐྱང་རྐྱང་བེད་སྤྱོད་བཏང་བསྡད་ཡོད། ནམ་རྒྱུན་ནས་ཨོ་ལེ་ག་ཅི་འདི་མང་པོ་བེད་སྤྱོད་བཏང་ཡིན། ཨ་ནི་ནའིཊ་ཀི་རིམ་བཟོ་ས་ཨ་ནི་འོ་འདི་གི་ངས་འདི་ང་རང་ཅག་མངགས་ཡིན་པ། འདི་གཅིག་མངགས་ཡིན་ར། ཨ་ནི་འདི་གཅིག་བྱས་ར། ཨ་ནི་ད་འདི་ག་རེ་ཤག་ཨ་ལེ། བིལ་རེད་ཤག་བིལ། ད་འདི་མཉམ་དུ་ལ་ངེད་ཀྱི་ཡང་ག་རེ་མངགས་ཡིན་ལབ་ན། དེ་ཨི་ནི་སི་ཕྲི་གི་ཕེ་སི་ཝོ་ཤི་མངགས་ཡིན། ཨི་ནི་སི་ཕྲི་གི། འདི་ཕེ་སི་ཝོ་ཤི་དེ་ཡག་པོ་ཡོད་ལབ་སི་ར། ཕོམ་ཀི་ལིན་ཛར་རེད་ཤག་ནི་ཏིས་ཅིག་མ་ཞིག་འཇུག་མ་རེད་ལབ་སི་ར། འདི་ཕོམ་དཔེ་ཡག་པོ་ཐོན་གྱི་རེད་ལབ་སི། ད་སྒོ་སོ་ཕོམ་དཔེ་ཡག་པོ་ཐོན་གྱི་རེད་ལབ་སི་ར། ནི་དཔེ་ཡག་པོ་རེད་ཟེར། ཨེ་འདྲས་ཤག་ད་དེ་ཀ་ལར་དམར་པོ་བྱས་ར། ཇི་ཇོ་པོ་མོ་གྲེ་ནེ་ཊི་རི་ཝི་ཊ་ལའི་ཛིང་ཕོམ་ཀི་ལིན་ཛར་རེད་ཤག་ཨ་ནི་འདི་མངགས་ཡིན་པ། ཨ་ནི་འདི་གཅིག་མངགས་ཡིན་ར། ཨ་ནི་ད་འདི་བོག་སི་ནང་ལ་ར་ཅ་ལག་གསུམ་སླེབས། ཅ་ལག་གསུམ་སླེབས་ར། ཨ་ནི་གཅིག་འདི་རེད་ཤག་ད། ད་འདི་ག་རེ་ལབ་ན། ཀིལ་སི་གི་ཨལ་ཊྲ་ཕེ་ཤལ་མོའི་ཅི་རའི་ཛར། ད་འདི་ཉིན་གུང་སྤྱོད་ཡས་ཀྱི་མངགས་ཡིན་པ། ཨ་ནི་ད་འདི་ག་ཅི་ཧེ་ད་ང་ར་དེ་བི་ན་ཌེ་ཀོཊ་ལས་བྱེད་ར། འོ་འདི་གི་མོ་ག་ཅི་བི་ལོག་དེ་མང་པོ་ལྟ་གི་ཡོད། ཨ་ནི་མོ་གི་འདི་ན་ག་ལབ་སི་ལབ་ན་ང་ཚོ་ཏིས་ད་ལོ་ཡར་ཡར་སླེབས་དུས་ར། ཨ་ནི་འདི་མོའི་ཅི་རའི་ཛར་འདི་དཔེ་ཡག་པོ་ཡོད་ལབ་སི་ར། འདི་བྱུགས་ན་ར་ཨ་ནི་ད་འདི་དཔེ་ཡག་པོ་ཡོད་རེད་ལབ་སི་དེ་ར། 2550་ཟེར་འདྲ་བོ་རེད་ཤག་དེ་ལ། དེ་ལ་2550་རེད་ཤག་ར། ཨ་ནི་ཏིས་ཏིས་མ་ཞུགས་མ་རེད་ལབ་སི། ད་གོང་ཆེན་པོ་ཡིན་ནི་གི་ར་ཡིན་ནི་གི་ཡག་པོ་དཔེ་བཏང་གི་རེད་ལབ་སི། ད་འདི་ཡག་པོ་བཏང་མདོག་ཁ་པོ་འདུག་དཔེ་ཡག་པོ་ཡོད་ལབ་སི། ད་འདི་མངགས་ཡིན་པ། ཨ་ནི་འདི་ཏིས་གོང་ཆེན་པོ་རོ་སྤྲད་ཡིན། 2550་སྤྲད་ཡིན་ར། ཨ་ནི་ད་ངེད་ཀྱི་འདི་མཉམ་དུ་ལ་ར་ཁོང་ཚོས་ཀྱི་པའུ་ཆི་དེ་ཕལ་ཆེར་འདི་ན་ཡོད་ཟེར། ཨོ། འདི་མཉམ་དུ་ལ་འདི་པའུ་ཆི་གཉིས་ཕི་རི་རེད་ཤག་ཀིལ་སི་གཅིག་འདི་ཕི་རི་རེད་ཤག་གཅིག་འདི་ཕི་རི་རེད་ཤག་འདི་འདི་རེད་ཤག་སན་སི་ཀི་རིན་རེད་ཤག་ཁོ་རང་ཚོ་གི་འདི་སན་སི་ཀི་རིན་འདི་རང་གལ་སྲིད་ཉོས་ན་ར་ཨ་ནི་འདི་རེད་ཤག་སྒོར་མོ་དེ་ལ་ར་སྒོར་མོ་4500་ན་ཅིག་རེད་ཤག་སན་སི་ཀི་རིན་འདི་ལ། ཨ་ནི་འདི་ཁོང་ཚོས་ཀྱི་ད་ག་ས་ཊེ་སི་ཊིང་བྱེད་ཆེད་དུ་ད་འདི་བསྐུར་དགོས་འདུག་སེམ་པལ་འདྲ་བོ་ཞིག་ད་ད་ག་ས་འོ་འདི་རེད་ཤག་ཨ་ནི་འདི་བྱས་ར། ཨ་ནི་འདི་མཉམ་དུ་ལ་ཨི་ནི་སི་ཕྲི་གི་ར། ཨི་ནི་སི་ཕྲི་གི་ཕི་རི་འདི་གཉིས་བསྐུར་སོང་། ད་ཁོ་རང་ཚོ་སེམ་པལ་འདྲ་བོ་ཅིག་རེད་ཤག་འདི་གཉིས་འདུག་ད་འདི་ན་ག་རེ་འདུག་ལབ་ན་ལབ་དགོས། འདི་འདུག་གི་རིན་ཤིཊ། ད་འདི་རེད་ཤག་ཨ་འདྲའི་འདྲ་བོ་ད་སེམ་པལ་འདྲ་བོ་རེད་ཤག་ཁོང་ཚོས་ཀྱི་འདི་ནང་ལ་མཱ་སི་ཤིཊ་ཕེ་སི་ལ་ག་རེ་མཱ་སི་འདུག་ར། ཨ་ནི་ཨི་ནི་སི་ཕྲི་གི་རིན་ཕེ་སི་ལ་ག་རེ་མཱ་སི་འདུག་ར། ཨ་ནི་གི་རིན་ཊི་ཤིཊ་སི་རམ་འདུག་ཨའི་ཀི་རིམ་འདུག་ར། ཨ་ནི་ཀི་རིམ་འདུག་ད་ད་ཊེ་སི་བྱེད་འདྲ་བོ་རེད་ཤག་ད་སེམ་པལ་འདྲ་བོ་ཞིག་བསྐུར་ས། འོ་འདི་འདྲས་ཨེ་འདྲས་གཉིས་འདུག་ད་ཨི་ནི་སི་ཕྲི་གི་ར། གཅིག་འདི་རེད་ཤག་ཨ་ནི་གཅིག་འདི་རེད་ཤག་འདི་གཉིས་འདུག་འདི་བོག་སི་ནང་འདི་ཅ་ལག་གསུམ་འདི་རེད། འདི་ འདི་གཉིས་གཉིས་བྱས་ར། ཨ་ནི་འདི་གསུམ་འདི་རེད་ད། འདི་གསུམ་འདི་རེད། ཨ་ནི་ད་འདི་གཉིས་པ་འདི་ཁ་ཕྱེ་ཡིན། འདི་བོག་སི་འདི་ད་རིང་སླེབས་ར། ཨ་ནི་ད་འདི་ཁ་ཕྱེ་ནས་ལྟ་གོ། ད་འདི་ནང་ག་རེ་ལབ་ན། ད་འདི་ནང་ལ་འདི་ཡོད་རེད་ཅ་ལག་ད་འདི་ག་རེ་རེད་ལབ་ན། ད་ང་འདི་ཐེངས་དང་པོ་ཊ་རའི་བྱས་ཡིན་པ། ད་འདི་ཐེངས་དང་པོ་ཊ་རའི་བྱས་ཡིན། ག་རེ། མི་ནི་མ་ལིསི་ནས་འདི་ཊོ་ནར་ང་ཡིན་པ། ཊོ་ནར་འོ་འདི་རེད། PHA་3% plus biotic toner རེད་ཤག་ཨ་ནི་འདི་དཔེ་ཡག་པོ་ཡོད་ལགས་སོ། ཨ་ནི་ད་འདི་ཁ་ཕྱེ་ན་ར་ཨ་འདྲ་འདྲ་བོ་ཞིག་དེ་ལ་པ་རའི་སི་སྒོར་མོ་ག་ཚོད་རེད་འདུག་ལབ་ན་ལབ་བས་399རེད་ཤག་དེ་ལ་399། འདི་ཨེ་འདྲ་འདྲ་བོ་ཞིག་འདུག་དེ། མི་ནི་མ་ལིསི་ག་ཅིག་ཊོ་ནར་རེད་ཤག་འདི་ཊོ་ནར་འདི་ཡག་པོ་ཡོད་ལགས་སོ་ར། ཨ་ནི་བ་ཡོ་ཊིག་ཊོ་ནར་རེད་ཤག PHA་3%རེད་ཤག་ཨ་ནི་འདི་ཡག་པོ་ཡོད་ལགས་སོ། ད་ང་འདི་སྔོན་མ་ང་འདི་ཊོ་ནར་འདི་བེད་སྤྱོད་བཏང་གི་ཡོད། འདི་ཊོ་ནར་འདི་བེད་སྤྱོད་བཏང་གི་ཡོད་ར། ག་རེ་ཟེར། འདི་ཊོ་ནར་འདི་བེད་སྤྱོད་བཏང་གི་ཡོད་ར། ཨ་ནི་འདི་ཊོ་ནར་འདི་ལ་སྒོར་མོ་1000སྤྲད་ཡིན་ད་ར། ཡིན་ནི་གི་ཡག་པོ་ཨི་ག་སི་མཐོང་མ་སོང་། Anti aging power water འདྲ་བོ་ལབ་དེ་འདི་རྫོགས་ཚར་མིན་དེ། ཊོ་ནར་ཨི་ག་སི་སྣང་བ་འགྲོ་མ་སོང་། ཨ་ནི་འདི་གི་ང་ད་རིང་ཊོ་ནར་གཞན་པ་ཅིག་མངགས་དགོས་བསམ་སོང་། ཨ་ནི་འོ་འདི་གི་ད་འདི་ཡག་པོ་ཡོད་ལགས་སོ། མི་ནི་མ་ལིསི་ལབ་ཡ་དེ། ད་འདི་ཊ་རའི་བྱས་ནས་ལྟ་དགོས་བསམ་སོང་ར། ཨ་ནི་ག་འདྲས་འདུག་ཨ་ནི་འདི་གཅིག་རེད། ཨ་ནི་ཅ་ལག་ཁ་ཤས་ང་སྔོན་ལ་སླེབས་ར། འོ་འདི་གི་ད་ང་ག་རེ་ཨན་བོག་སིང་བྱས་རག་མ་སོང་། ག་ཅི་ལབ་ན་ཅ་ལག་ནའི་ཀ་ནས་ཅ་ལག་ཞིག་མངགས་ན་ཚང་མ་མཉམ་དུ་སླེབས་མི་འདུག་ཨ། ཅ་ལག་ལོགས་ཀ་ལོགས་ཀ་སླེབས་འདུག་ཨ། འོ་འདི་ག་རེ་ལབ་ན་ངས་ཁ་ཟས་འདི་མངགས་ཡིན་པ། སི་རམ་ཅིག་མངགས་ཡིན་ར། རི་ཝའི་ཊ་ལིཊ་ག་ཅིག་སི་རམ་ཅིག་མངགས་ཡིན། ཨ་ནི་འདི་མཉམ་དུ་ལ་འདི་མངགས་ཡིན། ད་ཊོ་ནི་མོ་ལི་ག་ཅིག་ར། ཊོ་ནི་མོ་ལི་ག་ཅིག་ཕེ་སི་མཱསི་ཅིག་མངགས་ཡིན། ཨ་ནི་འདི་གསུམ་རག་སོང་། ཡིན་ད་དེ་ལ་ར་སྒོར་མོ་100་100་རེད་ཤག་ར། ཨ་ནི་གསུམ་ཉོས་ན་གསུམ་ཕི་རི་རེད་ཤག་ཨ་ནི་འདི་ལྔ་ཉོས་ན་ལྔ་ཕི་རི་རེད་ཤག་ངེད་ཀྱིས་གསུམ་ཉོས་ཡིན་པ། ཨ་ནི་ང་ལ་གསུམ་ཕི་རི་རག་སོང་། སྒོར་མོ་50་50་འདྲ་བོ་ཆགས་གོ་ར། ཨ་ནི་འདི་ཁ་ཟས་ནས་སླེབས་ར། ཨ་ནི་ང་གསུམ་ང་བེད་སྤྱོད་བཏང་ཚར་ཡིན་ར། ད་འདི་གསུམ་ལྷག་སོང་། ཨ་ནི་ད་འདི་ག་རང་རེད། ངའི་ག་ཅིག་སི་ཀིན་ཀེར་ག་ཅིག་ར། ཨ་ནི་འདི་ཚོ་རེད། ད་ནའི་ཀ་ནས་ཅ་ལག་མངགས་རྒྱུ་འདི་ག་རང་རེད། ཨ་ནི་ངའི་ག་ཅིག་ཅེ་ནལ་ནང་ལ་གཟིགས་མོ་གཟིགས་མཁན་གསར་པ་ཡིན་ན། ཨ་ནི་བི་ཌི་ཡོ་འདི་གལ་སྲིད་ཁྱོད་ཚོ་སྣང་བ་འགྲོ་ཡིན་ན་སྐུ་མཁྱེན། ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། ལའིཀ་བྱེད་རོགས་གནང་། ཨ་ནི་ཤེར་བྱེད་རོགས་གནང་ལབ་ཡ་ཡིན་ར། ཨ་ནི་ད་འདི་ག་རང་ཡིན། ངའི་བ་ཆེ་ནའི་ཀ་གི་ཨན་བོག་སིང་། ཨ་ནི་འདི་ཨན་བོག་སིང་ང་ནམ་རྒྱུན་ནས་བི་ཌི་ཡོ་ཅིག་བཟོས་མ་མྱོང་། ད་ད་རིང་འདི་ཐེངས་དང་པོ་འདྲ་བཟོས་ཡིན་པ། ཁ་སང་ང་ནའི་ཀ་ནས་ཅ་ལག་མངགས་རོགས་ཡ། ཨ་ནི་ཅིག་ང་རང་བི་ཌི་ཡོ་གཟིགས་མཁན་འགྲོ་ཡ་བྱེད་པ། འོ་འདི་གི་ཨ་ནི་འདི་ཅ་ལག་དེ་ཚོ་སྒུག་དེ་ཁ་སང་ནས་མིན་འདི། ཡིན་ནའི་གི་སི་རམ་དང་དེ་ཚོ་ཡང་ང་གནས་ནས་སླེབས་ར། ཨ་ནི་ལམ་སང་ཁ་ཕྱེ་ཐུབ་སོང་ར། ཨ་ནི་འོ་ཡ་རག་མ་སོང་། ད་འདི་ག་རང་རེད། ཨ་ནི་རྣམ་པ་ཚོ་ལ་བཱའི་བཱའི་ལབ། འོ་ཨ་ནི་ནའིཊ་ཀི་རིམ་འདི་ལ་ར་སྒོར་མོ་1399རེད་ཤག་ར། ཨོ་ལེ་ནའིཊ་ཀི་རིམ་འདི་ལ། ཨ་ནི་འདི་ཨི་ནེ་སི་ཕི་རི་གི་ཕེ་སི་ཝོ་ཤི་འདི་ལ་སྒོར་མོ་900རེད་ཤག་དེ་སྒོར་མོ་900རེད་ཤག་ར། ཨ་ནི་ཀིལ་སི་ག་ཅིག་ཨལ་ཊྲ་ཕེ་ཤལ་ལ་དེ་མོ་ཤི་རའི་ཛར་ལ་དེ་ལ་2550རེད། 2550རེད་ཤག་ར། ཨ་ནི་མི་ནི་མ་ལིསི་ག་ཅིག་དེ་ཊོ་ནར་དེ་ལ་399རེད་ཤག་ཨ་ནི་འདི་ཁ་སང་སི་རམ་དེ་ལ་སྒོར་མོ་900སྤྲད་ཡིན་པ། ཨ་ནི་ད་འདི་ག་རང་རེད། ངའི་ག་ཅིག་ནའི་ཀ་ག་ཅིག་ཧོལ་ར། ཨ་ནི་གཟིགས་མོ་གཟིགས་མཁན་གསར་པ་ཡིན་ན་སྐུ་མཁྱེན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། ཨ་ནི་ད་ད་རིང་ངའི་ག་ཅིག་ནའི་ཀ་གི་ཧོལ་འདི་ག་རང་ཡིན། ད་རིང་བརྙན་ཐུང་འདི་འདི་ག་རང་ལ་མཚམས་བཞག་ཡིན། ཨ་ནི་ཚང་མ་ལ་བཱའི་བཱའི། ནེག་སི་ཊི་བི་ཌི་ཡོ་ནང་ལ་མཇལ་ཡོང་། ཨ་ནི་ཚང་མ་ལྕགས་པོ་གནང་རོགས་གནང་།